ཧ་ལོ། བཀྲ་ཤིས་བདེ་ལེགས། ད་ང་འདི་མེ་སེ་ཇི་འདི་ཨ་རི་གི་ཆོས་སྐྱིད་ལགས་ཡིན། ཆོས་སྐྱིད་ལགས་རང་གི་གང་ཟག་ང་ཚོ་གི་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་སྡིངས་ཆ་སྒང་ལ་ངེད་ཀྱི་ཕ་ག་ལ་ང་ཚོ་སྤུན་ཀྱག་གཉིས་དེ་ཕ་གི་སྡིངས་ཆ་སྒང་ལ་ཕྱིན་ནས་གང་ཟག་སྙན་ཞུ། ཚོགས་གཙོ་ལགས་ཀྱིས་དེ་འདྲས་ཅིག་ནོར་འཁྲུལ་གནང་སོང་། ཁྱེད་རང་ཚོགས་གཙོ་ནས་དགོངས་པ་ཞུ་དགོས་ཡོད་ཟེར་ནས་ང་ཚོ་སྡིངས་ཆ་སྒང་ལ་འགྲོ་རྒྱུ་གི་སྐད་ཆ་དེ་ལ་ཁྱེད་རང་གིས། ད་དེ་འདྲས་ཡིན་ན་ཚོགས་པ་གི་ཚོགས་གཙོ་གིས་ནོར་འཁྲུལ་བྱས་ན་དཔེ་སྡུག་ཅག་རེད། ཚོགས་གཙོ་གིས་དེ་འདྲས་བྱས་ན། ཚོགས་གཙོས་དེ་འདྲས་ཟེར་ནས་བསྡད་ན་མི་མང་གིས་འགོ་བཙུགས་ནས་མདུན་ནས་མར་ཕུད་ན་དཔེ་ཞབས་འདྲེན་ཆགས་ཀྱི་རེད་ལབ་ཡ་སྐད་ཆ་དེ་ཚོ་ཁྱེད་རང་གིས་ལབ་ཡིན་པ་ལབ་དུས་ཀ་ནས་ང་ཚོ་བསམ་པ་ལ་ག་རེ་བསམ་སོང་ལབ་ན། དངོས་གནས་དཀའ་ངལ་འཕྲད་རྒྱུ་ལ་ཁྱོད་སྐྱེ་དམན་བུ་མོ་གཅིག་གིས་སཔོར་ཊི་བྱེད་ཀྱི་འདུག་བསམ་སོང་ར། བསམ་དུས་ཀ་ནས། ད་ཁྱེད་རང་གིས་དྲི་བ་དྲིས་རེད། དྲི་བ་དྲིས་དུས་ཀ་ནས་ངས་སྐད་ཆ་བླ་མ་དཀོན་མཆོག་ཁོ་རང་བཤད་ཡིན་རེད་བ། ད་ཁོང་ཚོ་ཨེ་འདྲ་ཆགས་རེད། ངའི་སྤུན་ཀྱག་བུ་དེ་གིས་ཚོགས་གཙོ་ལགས་ལ་ད་གང་ཟེར། ཁྱེད་རང་གཉིས་འབྲེལ་བ་ཡོད་ན་མཚམས་བཞག་རོགས་བྱེད། རེད་བ། ཨ་ནི་ང་ཚོ་ཆ་ལ་སྤུ་གུ་ཡོད་རེད་ལབ་ཡ་དེ་ཚོ་ངའི་སྤུན་ཀྱག་བུ་གིས་ཁོ་ཚོགས་གཙོ་ལ་ལབ་རེད། ལབ་དུས་ཀ་ནི་ཚོགས་གཙོ་དང་སྐྱེ་དམན་དེ་གིས་པའི་ཁས་ལེན་ཁོ་རང་མ་བྱས་རེད། ཁས་ལེན་མ་བྱས་ན་ཀྱང་ཨེ་འདྲ་བྱེད་དགོས་རེད། བྱེད་དུས་ཀ་ནི་ད་ཉི་མ་གཅིག་འགྲོ་གཉིས་འགྲོ་ཡང་སྐྱོ་དེ་ལས་མང་དུ་མང་དུ་མང་དུ་ཨེ་འདྲ་ཆགས་དུས་ཀ་ནི། ཚོགས་གཙོ་གིས་སྐྱེ་དམན་ལ་ལབ་རེད། ཚོགས་གཙོ་སྐྱེ་དམན་ལ་ལབ་དུས་ཀ་ནི་ཚོགས་གཙོ་སྐྱེ་དམན་གྱིས་ཁྱོ་ག་ལ་ཀ་འདི་ནང་ནས་འགྲོ་ན་སུས་ཁྱེར་ན་འགྲིག་གི་རེད་ཟེར་ལབ་ཤག་ངའི་སྤུན་ཀྱག་བུ་དེ་ལ་གོ་ཚོད་ཟ། ཨ་ནི་ལབ་ཤག་དེའི་རྗེས་ལ་ངའི་སྤུན་ཀྱག་བུ་དེ་གིས་ད་ལབ་ས་མི་འདུག་ཚོགས་གཙོ་ལ་ལབ་ན་ནི་ཁས་ལེན་བྱེད་ཀྱི་མི་འདུག་སྐྱེ་དམན་ལ་ལབ་ན་ནི་མནའ་བསྐྱལ་ནས་འབྲེལ་བ་མེད་ལབ་དགོས་རེད། ཚོགས་གཙོས་སྐྱེ་དམན་ལ་ལབ་ན་ནི་ཁྱོ་ག་ལ་ཀ་འདི་མི་ནང་ནས་འགྲོ་ན་ངའི་ཨ་མས་ཟེར་ཡས་ལ་བྱས་ན་ཕྱི་ལོགས་ལ་འགྲོ་ན་སུས་ཁྱེར་ན་འགྲིག་གི་རེད་ཟེར་ལབ་སོང་། རེད་བ། དེ་འདྲའི་ལབ་ནི་ད་དེ་འདྲ་བྱེད་མཁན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 ་ད་བི་ཌི་ཡོ་ཅིག་ལག་པ་ལ་ཐེབས་ཤག་ཨ་ནི་ཚོགས་གཙོས་སྐྱེ་དམན་ལ་ཡང་བསྐྱར་ཕོན་ཅིག་བཏང་ནས་ལབ་རེད། ངའི་སྤུན་ཀྱག་བུ་དེ་གིས་ལབ་དུས་ཀ་ནི་ད་ཨ་ཅག་ཚོགས་གཙོ་དང་ངའི་སྐྱེ་དམན་དེ་འབྲེལ་བ་ཅིག་ཡིན་འདུག་ཨ་ཅག་རང་ལས་ནི་ཅིག་ཤོག་དང་ངས་བསྟན་དགོས། པུ་རུབ་ཅིག་ཡོད་ཅིག་བསྟན་དགོས་ལབ་ནི་སྤུན་ཀྱག་དེ་ལབ་འདུག་ལབ་དུས་ཀ་ནི། ཚོགས་གཙོ་སྐྱེ་དམན་སང་ཉིན་ཡོང་དགོས་ལབ་ཤག་སང་ཉིན་དེ་འགྲོ་མི་འདུག་མ་འགྲོ་བ་བྱས་ཨ་ནི། ཁྱོད་རང་པུ་རུབ་དེ་མི་ལ་བསྟན་ན་ཡག་པོ་ཡོད་མ་རེད་ལབ་ཡ་འདྲ་བོ་དམ་གྱིས་སྤྲད་ཤག་ངས་ལབ་ཡིན་པ། དམ་གྱིས་སྤྲད་ད་དེའི་རྗེས་ལ་ཁྱོ་ག་སྐྱེ་དམན་ཁ་བྲལ་རེད། སྐུ་མདུན་གྱི་བརྟན་བཞུགས་ཕུལ་ཡས་ཀྱི་ཧབ་ཏ་གཅིག་གི་སྔ་ལ་ཁ་བྲལ་རེད་ལབ་མ་གཏོགས། ཚོགས་གཙོ་གི་སྐྱེ་དམན་དང་ཁོང་ཚོ་གཉིས་ཁ་བྲལ་དགོས་ཡོད་ངས་ཁྱོད་རང་ལ་ལབ་མེད་ད། ཁྱོད་རང་སྐད་ཆ་གོ་ནོར་ཐེབས་འདུག་ད། ཆོས་སྐྱིད་ལགས་ཁྱོད་རང་གིས་རྒྱབ་སྐྱོར་བྱེད་སོང་ལབ་ན་ང་ཚོ་གི་ཐུགས་རྗེ་ཆེ་ཡིན་ཟེར་ཞུས་ཡིན་པ། ད་མི་གིས་སྡུག་ཅག་མ་ལབ་ན་ལབ་སོང་ལབ་ཡ་དེ་འདྲས་ཁྱོད་རང་སྐད་ཆ་རྫུན་མ་མ་བཟོས་ལོ། ཡང་དེ་འདྲས་བྱས་ན་ཡག་པོ་མི་འདུག་ད་ཆོས་སྐྱིད་ལགས། ཁྱོད་རང་མི་ལ་ཌི་པི་རེ་ཤན་ལ་བཏང་གི་རེད་ལབ་ཡ་དེ་ལབ་ཡོད་ད། ངས་མ་ལབ་ཀྱོག་སྐད་ཆ་ཁྱོད་རང་ལབ་ཡོད་ད། ངས་ཀྱི་ཚོགས་གཙོ་ལགས་ཀྱི་སྐྱེ་དམན་ལ་ཨེ་འདྲས་ལབ་རེད། སྤུན་ཀྱག་བུ་དེ་གིས་ལབ་རེད། དེ་འདྲས་ལབ་ནས་ཁོང་ཚོ་གི་ནང་ཚོགས་ལ་འགྲིག་ཐབས་མ་བྱས་ནས། སྤུན་ཀྱག་བུ་དེ་གི་སྐྱེ་དམན་དང་ཁོང་ཚོ་གཉིས་ཁ་ཁ་ཆགས་སོང་ལབ་རེད་མ་གཏོགས་ཚོགས་གཙོ་སྐྱེ་དམན་ཁ་ཁ་བཟོས་སུས་ལབ་སོང་ཁྱོད་ལ། གང་ལབ་དགོས་རེད་དེ་སྐྱེ་དམན་དེ། ད་ཁོང་ཚོ་གཉིས་ཁ་ཁ་ཆགས་རེད། དེ་ཁ་ཁ་ཆགས་ནས་ཉི་མ་གཅིག་ཕ་ག་ལ་གངས་ལྗོངས་ཆོས་ལྡན་གླིང་ལ་TCBC་གི་མཚན་ཚོགས་ཅིག་ཚོགས་རེད། མཚན་ཚོགས་དེ་ལ་ངའི་སྤུན་ཀྱག་བུ་དེ་མེམ་བར་ལ་ཡོད་རེད། མེམ་བར་ལ་ཡོད་དུས་ཀ་ནི་ད་ཁོ་གངས་ལྗོངས་ཆོས་ལྡན་གླིང་ལ་ཕྱིན། མཚན་ཚོགས་དེ་རྫོགས། མཚན་ཚོགས་དེ་རྫོགས་ནས་སྤུན་ཀྱག་བུ་མར་ལོག་འོང་། ཚོགས་གཙོ་མའི་ཨོ་ཕིས་ནས་མར་ཐོན་ནས་འོང་། ཁོང་ཚོ་གཉིས་སྒོ་ལ་ཐུག་ཤག་སྒོ་ལ་ཐུག་དུས་ཀ་ནི་ད་ཚོགས་གཙོ་ལ་འཁྲུག་པ་ག་བ་རྒྱག་གི་རེད། རྒྱག་གི་མ་རེད། ནམ་ཞག་རྒྱུན་དུ་འཆམ་པོ་ཡོད་རེད། སུ་ཡིན་ན་སྐད་ཆ་ངོ་ཚ་ཡིན་ན་ཡིན་འདྲ་འཁྲུག་པ་རྒྱག་ཡ་ལ། ཚོགས་གཙོ་ལ་འདྲ་གྲོགས་པོ་འདྲ་བོ་བྱས་ནས་འཐབ་ནས་ཚུར་ཕེབས་དང་། ཚོགས་གཙོ་ད་ཁྱེད་རང་སྐྱག་རྫུན་རྐྱང་རྐྱང་བཤད་ནས་གང་བྱེད་གས། ད་ཁྱེད་རང་ལ་སྐད་ཆ་དྲིས་ན་ནི་རྩ་བ་ཉིད་ནས་ང་འབྲེལ་བ་མེད་ལབ་དགོས་རེད། དེ་ལྟ་ད་འདི་བི་ཌི་ཡོ་དེ་ག་རེ་རེད་ལབ་སྟོན་འདུག་ཨ་ཚོགས་གཙོ་ལ། ཚོགས་གཙོ་ལ་སྟོན་བཞག་ཚོགས་གཙོ་གིས་ང་མ་རེད། ལབ་ནི་ལབ་དུས་ཀ་ནི་ངའི་སྤུན་ཀྱག་བུ་དེ་གིས་ཁྱེད་རང་མེད་ན་འདི་ཁྱེད་རང་གི་སྤུན་ཀྱག་ཚེ་ཕྲུག་ཅིག་ཡོད་རེད་པས། སྐད་ཆ་ཕར་དྲི་བ་དྲིས་འདུག་དྲིས་དུས་ཀ་ནི་ང་ཧ་གོ་ཡི་མེད་ལབ་འདུག་ཧ་གོ་ཡི་མེད་ན་ང་འདི་བཀྲམ་གྱི་ཡིན་ད་ལབ་འདུག་བཀྲམ་ལབ་ནི་ཚོགས་གཙོ་གིས་ཕར་འབུད་རྒྱག་བརྒྱབ། ངའི་ཕོན་འདི་འཕྲོག་ཡ་བྱེད་འདུག་ངའི་སྤུན་ཀྱག་བུ་དེ་གི་ཕོན་འདི། ཁོ་གིས་སོ་སོའི་ཕོན་ཕར་སྤྲད་ཀྱི་མ་རེད་ད། པུ་རུབ་བེད་སྐྱོར་དེ་འདྲ། ཚོགས་གཙོས་ཕར་འཐེན་ཁོས་ཚུར་འཐེན་བྱས་ནི་དེ་ལ་ཨོ་དེ། ཕོན་དེ་གི་སྐད་ཆ་ལ་ཚུར་ཕར་ཚུར་འཐེན་དེ་ལ་ཚོགས་གཙོ་གིས་སྐྱག་རྫུན་བཤད་ནི། ང་རྡུང་ག་སླེབས་སོང་ལབ་ནི། སྤུན་ཀྱག་བུ་དེ་ཚོགས་ཁང་ལ་ཡོང་ཡ་མེད་པ་བཟོས་འདུག་ལབ་ནི། ཆོས་སྐྱིད་ལགས་ཨེ་འདྲས་ཆགས་རེད་ལབ་ནི། ངས་ཁྱོད་རང་ལ་སྐད་ཆ་གཙང་མ་བྱས་ནི་ལབ་ཡིན་པ། ད་ལྟ་ཁྱེད་རང་གི་སྐད་ཆ་ཐོན་ཕོད་ཀྱི་འདུག་ཚོགས་གཙོ་གི་སྐྱེ་དམན་དང་ཁོང་ཚོ་གཉིས་ཁ་བྲལ་ལབ་ཀྱི་འདུག་ལབ་ནི། ཚོགས་གཙོ་གིས་བྱས་ནས་ངའི་སྤུན་ཀྱག་བུ་གི་སྐྱེ་དམན་དང་ཁོང་ཚོ་གཉིས་བཟའ་ཚང་ཁ་བྲལ་རེད། སྤུ་གུ་ལོ་11ཅིག་ཡོད་རེད། སྤུ་གུ་དེ་བུ་ཆ་ལ་ཡོད་རེད། ད་པ་ཕ་ཡོང་མ་བཅུག་དུས་ཀ་ནི་སྤུ་གུ་སློབ་གྲྭ་ལ་ཡོང་ས་མེད་པ་ཆགས་སོང་ལབ་ནི། ངས་ཁྱེད་རང་ལ་ཡག་པོ་བྱས་ནས་གཙང་མ་བྱས་ནས་ལབ་ཡིན་པ། སྐད་ཆ་དེ་ཚོ་སྐུ་མཁྱེན་གཙང་མ་བཟོ་རོགས་བྱེད། ཁྱེད་རང་གིས་གོ་ནོར་ཐེབས་ཤག་ད། དེ་འདྲས་མ་གསུང་རོགས་བྱེད་ལོ། བྱས་ནི། དེ་འདྲས་ཁྱེད་རང་ཚོ་སྲིད་དོན་འཁྲབ་ནས་མགོ་བདེ་བོ་བྱས་ནས་མི་ལ་སྐད་ཆ་སྣོན་པ་བརྒྱབ་ནས་མིང་ཆད་གཡོག་གི་དེ་འདྲས་ཐབས་ཤེས་རྩ་བ་ཉིད་ནས་མ་བཏང་ལོ། ཚོགས་གཙོ་གི་སྐྱེ་དམན་དང་ཚོགས་གཙོ་ཁ་བྲལ་ལ་ནི་ཁ་བྲལ་ཡས་ཐོབ་ཐང་ཁྱེད་རང་ལ་མེད་བ། ག་འདྲ་ཟེར་ནས་ཁ་བྲལ་དགོས་རེད། ད་མི་ཁྱོ་ག་སྐྱེ་དམན། སྐད་ཆ་འདི་ལ་ད་ཆོ་འདུག་ཡ་ད། ཐང་ཐང་མེད་སྐྱོ་འདྲ་བོ་ག་རེ་སྐད་ཆ་བཤད་དགོས་རེད། ཚོགས་གཙོ་གི་བྱས་ནས་ང་ཚོའི་སྤུན་ཀྱག་གི་སྐྱེ་དམན་དང་ཁོ་ནང་མི་ཁ་བྲལ་སོང་ཟེར་ལབ་པ་མ་གཏོགས་ཚོགས་གཙོ་སྐྱེ་དམན་ཁ་བྲལ་ལ་ནི་ཚོགས་གཙོ་སྐྱེ་དམན་ཁ་བྲལ་ལ་ཁྱོད་ཚོགས་ག་རེ། ཨ་རིའི་གཞུང་གི་ག་རེ་ཁ་བྲལ་མཁན་དེ་འདྲ་ནང་མི་ཁ་བྲལ་མཁན་དེ་འདྲ་རེད་པས། མ་རེད་བ་ནི། ད་ལྟ་རང་སྐད་ཆ་ག་རེ་བཤད་ཀྱི་འདུག་ད་ལྟ་རང་སྐད་ཆ་རྫུན་མ་བཤད་ཀྱི་འདུག་དེ་འདི་ཕེ་སི་བུག་ནང་ལ་སྐད་གྲགས་བཟོ་ཡས་ལ་དེ་འདྲ་མ་རེད་ད། སྲིད་སྐྱོང་ལ་ངས་གུས་ཞབས་བྱེད་དགོས། གུས་ཞབས་བྱས་ནས་ང་རང་གི་སེམས་པ་གི་དཀའ་ངལ་ང་ཞུ་ཆོག་གི་རེད། ཞུ་སྟངས་མ་རེད་ལ་ནི་ང་ཁྲིམས་འདི་འདྲ་ཤེས་ཀྱི་མེད། ཁྲིམས་འདི་འདྲ་ཤེས་ཀྱི་ཡོད་ན་ཁྱེད་རང་ཚོ་འདྲ་བོ་མ་ལབ་ན་ལབ་སོང་ལབ་ན་ལབ་མ་སོང་ལབ་ནས་རྫུན་མ་བཟོ་ཡས་ན་ངས་ཚེ་སྔ་མ་ནས་བྱས་ཚར་རེད། བླ་མ་དཀོན་མཆོག་སྐད་ཆ་ཞུས་ཡིན་ཡ། ཚོགས་པ་གི་ཚོགས་གཙོ་གི་མ་རབས་བཤད་ཀྱི་འདུག་སྐྱག་རྫུན་བཤད་ཀྱི་འདུག་བཟང་སྤྱོད་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་ཚོགས་པ་འདི་གི་ནང་ལ་ཚོགས་གཙོ་ཡང་བསྐྱར་དེ་འདྲ་ཅིག་ཞུགས་ན་ཚོགས་གཙོ་གཞན་པ་གི་སྤུ་གུ་དེ་ཚོ་གི་མིག་དཔེ་ལྟ་ས་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ངས་དེ་དྲི་བ་བཀོད་ཡིན། སྲིད་སྐྱོང་ལ་ངེད་ཀྱི་ཁྱོ་ག་སྐྱེ་དམན་དེ་ཨེ་འདྲའི་ཁ་བྲལ་རོགས་གང་ཟག་ཁྲིམས་ཞིབ་པ་བྱས་ནས་དེ་གནང་རོགས་བྱས་ཞུས་མེད། ཚོགས་པ་གི་ཚོགས་གཙོ་གི་དེ་འདྲའི་བའི་ལས་རྒྱུ་འབྲས་མེད་ཀྱོ་བཟང་སྤྱོད་དང་འགལ་ཀྱོ་གི་དེ་འདྲའི་ལམ་སྟོན་གནང་མཁན་མི་གཅིག་གི་པབ་ལིག་ཕི་གར་ཡོད་ཀྱོ་མི་གཅིག་གི་དེ་འདྲའི་ཅིག་ཕྱག་ལས་གནང་དུས་ཀ་ནི་དེ་རྩ་བ་ཉིད་ནས་ཏག་ཏག་བསྡད་མ་སོང་། ཨ་ནི་མི་ཚོགས་ཁང་ལ་ཡོང་མཁན་དེ་ཚོ་ཡོང་ཡས་མེད་པ་བཟོས་ན་དེ་ཚོགས་པ་གི་ཚོགས་གཙོ་གི་ཏག་ཏག་བསྡད་ཀྱི་རེད་པས། བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་འདི་ཚོགས་གཙོ་ཅིག་ཡིན་པའི་ས་ནས་འོ་འདི་སྐད་ཆ་འདི་ཚོགས་ཁང་འདི་ནང་ལ་དེ་འདྲ་མ་རབས་མི་ཅིག་འདུག་ཟེར་ངས་ཀྱི་སྲིད་སྐྱོང་ལ་ཕར་མཛུབ་གུ་བཙུགས་ནས་སྟོན་རེད། མི་འདི་དེ་ཁྱེད་རང་གི་འཁྲིས་ལ་འདུག་ཟེར་ངས་སྟོན་རེད་ད། མགོ་ཚོས་ན། གང་ལ་དགོས་རེད། ཕ་ག་སྲིད་སྐྱོང་རྐང་པ་འཐེན་རེད། ཚུར་ག་སུ་གཅིག་གི་རྐང་པ་འཐེན་གྱི་ཡོད་མ་རེད། ད་ངས་གུས་ཞབས་བྱས་ནས་ཡ་ང་རང་གི་སེམས་པ་གི་དཀའ་ངལ་ཡ་ཞུས་ཡིན། སྲིད་དོན་འཁྲབ་ཡ་མགོ་བདེ་པོ་བྱས་ཏེ་གཙོ་བོ་བསྡད་ཨ། སྲིད་དོན་འཁྲབ་མི་དགོས་ཨ། སྲིད་དོན་འཁྲབ་ནས་སྐད་ཆ་རྫུན་མ་བཤད་ནས་ཁྱོད་རང་སྐད་གྲགས་བཟོ་ཡ་དེ་འདྲ་སྐད་ཆ་མ་བཤད་ཨ། ཁྱོད་རང་བླ་མ་དཀོན་མཆོག་སྐད་ཆ་བཤད་ཀྱི་འདུག་བསམ་སོང་ངས་ཀྱི་ཁ་སེང་། མ་རེད་དོ་ད་ལྟ་མིས་མ་ལབ་ཀྱོག་སྐད་ཆ་ལབ་སོང་ལབ་ནས་ཁྱོད་རང་ཧམ་པ་བཤད་ཀྱི་འདུག་ད་ཁྱོད་རང་ལ་ཡིད་ཆེས་མེད་ང་། ཧ་གོ་ས། རྫུན་མ་མ་བཤད་མེད་ཟེར། ཁྱོད་རང་སཔོར་བྱེད་ན་བྱེད་རེད། མ་བྱེད་ན་མ་བྱེད། ཁྱོད་རང་བའི་ཀོཊ་བཏང་ང་ལ་ཧ་ལས་གང་ཡང་མེད་རེད། ཁྱོད་རང་བསྡད་ས་ཨ་རི་ལ་རེད། ང་ཚོ་བསྡད་ས་ཁེ་ན་ཌ་ལ་རེད། སཔོར་བྱེད་ན་ནི་བླ་མ་དཀོན་མཆོག་མི་བདེན་པ་གི་སྐད་ཆ་དེ་མི་ནང་མི་གཅིག་ལ་དཀའ་ངལ་ཤོར་འདུག་ཟེར་ན་ཁྱོད་རང་བདེན་པ་གི་སཔོར་བྱེད་ནས་སྐད་ཆ་བཤད་ན་ཡག་ཤོས་རེད། སྐད་ཆ་བཤད་མ་ཐུབ་ན་སྐྱག་རྫུན་མ་བཤད། ངེད་ཀྱི་སྤུན་ཀྱག་བུ་དེ་གི་ནང་མི་དེ་ཁ་བྲལ་སོང་། སྐྱེ་དམན་དེ་ཚོགས་གཙོ་དེ་གི་བྱས་ནས་ཁ་བྲལ་སོང་ཟེར་ཁྱོད་རང་ལབ་ཡ་མ་གཏོགས་མི་ཚོགས་གཙོ་གི་སྐྱེ་དམན་དང་ཚོགས་གཙོ་ཁ་བྲལ་གི་ཐོབ་ཐང་སུ་ལ་ཡོད་རེད། སུ་གཅིག་ལ་ཡོད་མ་རེད། ཧ་གོ་ས། དེ་མི་སྨྱོན་པ་སྐྱེ་སྨྱོན་པ་སུ་རྒྱག་རེད་ལབ་ཀྱི་རེད། ད་དེ་འདྲ་སྐད་ཆ་བཤད་ན། མི་ཚོགས་གཙོ་གི་ཁྱོ་ག་སྐྱེ་དམན་ཁ་བྲལ་ཁྱོད་ལ་ཐོབ་ཐང་ག་རེ་ཡོད། ཁྱོད་ག་རེ་རེད། མི་ཁྱོ་ག་སྐྱེ་དམན་ཁ་བྲལ་མཁན་གྱི་ལས་ཀ་ཁྱོད་རང་བྱེད་ཀྱི་ཡོད་ན་ངས་ཁྱོད་ལ་དེ་འདྲ་ལབ་སོང་ལབ་ན་ཁྱོད་ལན་པོ་འདུག་ཨ། ཁྱོད་དེ་འདྲའི་ལས་ཀ་བྱེད་ཀྱི་མེད་བ་ཨ་ནི། ད་ངས་དེ་འདྲ་ལབ་སོང་ལབ་ནས་གང་ལ་ནི་སྐད་ཆ་སྣོན་པ་བརྒྱབ་ནས་རྫུན་མ་བཤད་ཀྱི་ཡོད། སྐད་ཆ་རྫུན་མ་མ་བཤད་མི་འདུག་ང་སུ་གཅིག་ལ་བཤད་ཀྱི་མི་འདུག་ད། ངས་བླ་མ་དཀོན་མཆོག་བྱས་ནས། ཡིད་ཆེས་བྱས་ནས་ཁྱོད་རང་ལ་སྐད་ཆ་ཁྱོད་རང་གི་དྲི་བ་དྲིས་རྒྱུ་དེ་ངས་བླ་མ་དཀོན་མཆོག་བྱས་ནས་ལན་བརྒྱབ་ནས་སྐད་ཆ་བཤད་ཡིན་ལབ་རྒྱུ་དེ་ལབ་ད། མི་མ་ལབ་རྒྱུ་སྐད་ཆ་གང་བྱས་ནས་ལབ་སོང་ལབ་ནས་ལབ་དགོས་ཨ་ནི། ངས་སྲིད་སྐྱོང་ལ་སྡུག་ཅག་བཟོ་རྒྱུ་མ་རེད། ང་རང་ཁེ་ན་ཌ་ལ་སྲིད་སྐྱོང་ཕེབས་རེད། སྲིད་སྐྱོང་ཕེབས་དུས་ག་ནས་ད། སྲིད་སྐྱོང་མ་ཕེབས་སྔོན་ལ་ང་ཚོ་གི་ཀྲོ་རོན་ཀྲོ་མི་མང་མི་300་གི་མཚན་རྟགས་ཞུ་དུས་ག་ནས་ངའི་མཚན་རྟགས་རྒྱབ་ལ་ཡོད་ད། ཁྱོད་རང་ཀྲོ་རོན་ཀྲོ་གི་མི་མ་རེད། མཚན་རྟགས་རྒྱག་ཡ་མི་འདུག་ཟེར་ངས་ཁྱོད་རང་ལབ་ཡིན་པ། རང་བཙན་ལག་དེབ་ཡོད་རྒྱུ་མི་གང་ག་གི་མཚན་རྟགས་རྒྱག་དགོས་འདུག་ལབ་ནི་མི་གང་ག་གི་ས་ཡིག་རྒྱག་ནས་སྙིང་རྗེ། ད་དེ་འདྲའི་ཚོགས་གཙོ་གི་དེ་འདྲ་བྱས་ནས་ལས་ཀ་བྱས་ན་ཚོགས་གཙོ་དེ་ནས་ཏག་ཏག་འགྲིག་གི་མ་རེད། དགོངས་པ་ཞུ་རོགས་གྱིས་ཟེར། བོད་རིགས་སྤྱི་མཐུན་ཚོགས་པ་གི་སྒྲིག་གཞི་ནང་ལ་ཡོད་རྒྱུ་དེ་ང་ཚོ་གི་ལག་ལེན་བསྟར་ནས་མི་300་ཐམ་པ་གི་ཡ་སྙན་ཞུ་སྤུངས་ཡིན་རེད་བ། སྙན་ཞུ་སྤུངས་དུས་ག་ནི་རྒྱུན་ལས་རྣམ་པ་གི་ད་འདི་མི་ཁྱེད་རང་ཚོ་གི་ཐོབ་ཐང་རེད། འདི་ང་ཚོ་གི་ལག་ལེན་བསྟར་གི་ཡིན་ཟེར་ནས་ཁོ་རང་ཚོས་གསུངས་རེད། གསུངས་ནས་ང་ཚོ་སྒུག་བསྡད་རེད། སྒུག་བསྡད་ནི་ད་ཉི་མ་གཅིག་ཚོགས་འདུ་བསྐོང་རེད། ཚོགས་འདུ་བསྐོང་ནི་ཡང་ཁོང་ཚོ་གི་སྐད་ཆ་དེ་ཧ་ཅོ་སྐྱེ་དམན་དེ་ལ་སྐད་ཆ་དྲིས་དགོས་རེད་ལབ་རེད། ད་འདི་ལ་དེ་སྒེར་གྱི་སྐད་ཆ་ཆགས་ས། སྒེར་གྱི་སྐད་ཆ་ཆགས་དགོས་ཡོད་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གིས་ང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཡིན་ལབ་ནི་སྐྱག་རྫུན་བཤད་ནི་ངའི་སྤུན་ཀྱག་བུ་དེ་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་ཡ་མེད་པ་གང་བྱས་ནས་བཟོས་རེད། དེ་ངའི་དྲི་བ་རེད། ཧ་གོ་ས། མི་མང་གི་ཚོགས་ཁང་དེ་ལ་ཚོགས་གཙོ་གཅིག་གིས་ཐག་གཅོད་ནས་ངའི་སྤུན་ཀྱག་བུ་དེ་གང་བྱས་ནས་ཡོང་ཡ་མེད་པ་བཟོས་རེད། ནོར་འཁྲུལ་ཚོགས་གཙོ་གིས་བྱས་ར། མི་བཟའ་ཚང་བར་དུ་ལ་འཛུལ་མཁན་ནི་ཚོགས་གཙོ་རེད། མི་བཟའ་ཚང་ཁ་འཐོར་མཁན་ནི་ཚོགས་གཙོ་རེད། ད་ཁྱོ་ག་གི་སྐད་ཆ་དྲིས་དུས་ནི་ང་རང་ལ་བཟའ་ཚང་སྤུ་གུ་ཡོད། ང་ཁྱོད་རང་སྐྱེ་དམན་ཚོ་ལ་འབྲེལ་བ་མེད་ལབ་མཁན་ནི་ཚོགས་གཙོ་རེད། ད་གཞུག་ལ་ང་ཚོ་གི་སྙན་ཞུ་སྤུངས་དུས་ག་ནི་ཚོགས་ཁང་ནང་ལ་སྐྱེ་དམན་ཁྲིད་ནས་ཡོང་ནས། སྐྱེ་དམན་གཞན་པ་དེ་གི་རྙོག་དྲ་བཤད་ས་རེད་ལབ་ནི། ཚོགས་ཁང་ལ་རྙོག་དྲ་བཤད་ས་རེད་ལབ་ནི་མ་རབས་བཤད་ནས་ཁོ་ཚོ་གི་ཚོགས་འདུ་མི་མང་ཚོགས་འདུ་བསྐོང་ཡོད་མ་རེད་ཆོས་སྐྱིད། ཨ་ནི། ད་བོད་གཞུང་ལ་སྐུ་ངོ་ལ། ཡ་ག་བོད་གཞུང་ལ་ང་ཚོ་ཡི་གེ་བཏང་ཡོད་རེད། ལན་སླེབས་ཀྱི་ཡོད་མ་རེད། དོན་གཅོད་ལ་ཡ་དྲི་བ་དྲིས་ཡོད་རེད། ལན་སླེབས་ཀྱི་ཡོད་མ་རེད། མི་འུ་ཐུག་ནས་དེ་སྲིད་སྐྱོང་ལ་ཞུས་རེད། ད་ཞུ་ས་བོད་མི་ས་ཡ་དྲུག་གི་སྲིད་སྐྱོང་ཕེབས་སོང་། ད་ངའི་སེམས་པ་གི་དཀའ་ངལ་དེ་ཡ་གཅིག་ཞུས་ན་ལམ་སྟོན་ཅིག་གནང་གི་རེད་བསམ་རེད། ད་ངས་ཀྱི་ཐག་གཅོད་ཅིག་ལབ་ཡ་མ་རེད། ད་ལམ་སྟོན་ཅིག་བོད་མི་མང་ད་ལྟ་ཁྱེད་རང་གི་ལབ་ས་མ་ཡོང་པ་ད་ལྟ་སྤྱི་འཐུས་ལ་ཡ་ཞུས་ན་ཨ་ནི་མ་ཡོང་པ་ལ་ང་ཚོ་ལ་ད་རྙོག་དྲ་ཆགས་རེད་ཆགས་རེད། མ་ཡོང་པ་མི་གཞན་པ་ལ་ཆགས་ཀྱི་མ་རེད་ལབ་ཡ་དེ་འོ་དེ་རང་རང་རེད། ད་ངའི་བསམ་ཚུལ་དེ་ད་ག་རང་རེད། ད་ངས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་ཨིན་འདྲ་ཅིག་གནང་ནས་ད་ད་ལྟ་ལམ་སྟོན་ཅིག་གནང་ན་མ་ཡོང་པ་ཚོགས་གཙོ་སུ་ཕེབས་ན་དེ་འདྲ་མ་རབས་ཀྱི་ཡ་རབས་སྤྱོད་བཟང་གི་ལས་ཀ་གནང་མཁན་གྱི་ཉ་ཕེབས་རོགས་གྱིས། མ་རབས་ཀྱི་དང་བཟང་སྤྱོད་མེད་རྒྱལ་སྐྱོབ་ཀྱི་ཕྱག་ལས་དེ་འདྲ་ཚོགས་གཙོ་གིས་མ་གནང་རོགས་གྱིས་ལ་ངས་ཀྱི་དམིགས་ཡུལ་དེ་དེ་ཁྱེར་ནས་ཞུས་རེད་མ་གཏོགས་གཞན་པ་ཕར་རྐང་པ་འཐེན་ཡ་ཚུར་རྐང་པ་འཐེན་ཡ་སུ་གཅིག་ལ་རྐང་པ་འཐེན་དགོས་ཡ་མེད་རེད། སོ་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 ལྟོ་གོས་སོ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 ་སྡུག་དཀའ་ལས་བརྒྱབ་ནས་ཉམ་ཆུང་བྱས་ནས་བསྡད་ཡོད། ད་ལྟ་བར་དུ་སུ་གཅིག་ལ་རི་ཀོཌ་ག་ཡེ་མེད། རེད་བ། ཨ་ནི་དེ་འདྲ་ཁྱོད་རང་གིས་མ་ལབ་ཀྱོག་སྐད་ཆ། ཚོགས་གཙོ་དང་ཚོགས་གཙོ་སྐྱེ་དམན་ཁ་བྲལ་ཟེར་ནས་ཁྱོད་ལ་ལབ་སོང་ལབ་ས། ཨ་ནི་ཁྱོད་མི་གི་ཁྱོ་ག་སྐྱེ་དམན་ཁ་བྲལ་ལས་ཀ་ཁྱོད་བྱེད་ཀྱི་ཡོད་པས། ཁྱོད་དེ་འདྲ་མ་བིན་ཤེས་ཀྱི་ཡིན་པས། ཚོགས་གཙོ་གིས་བྱས་ནས་ངའི་སྤུན་ཀྱག་སྤུ་གི་ནང་མི་ཁ་བྲལ་སོང་ལབ་ནས་ངས་བླ་མ་དཀོན་མཆོག་སྐད་ཆ་བཤད་ཡིན་ཁྱོད་རང་ལ། རེད་བ། ང་ཞེད་ཀྱི་མི་འདུག་དེ་ལབ་ཡ་ལ། ཆགས་ནི་ཆགས་རེད། ཨ་ནི་ཆགས་སྐྱོ་རེད། ཨ་ནི་ད་དེ་འདྲ་ཡང་གང་ལ་དགོས་རེད། སྐད་ཆ་དེ་འགྱུར་བ་བཏང་ནས་ཕ་ཡི་ཨ་རི་གི་མི་དེ་གི་སྙིང་རྗེ་འདི་བསམ་ཚུལ་བཤད་ཆོག་གི་རེད་བ། དེ་འདྲ་ཁྱོད་རང་ཡུ་ཊུབ་ལ་བསམ་ཚུལ་བཤད་དགོས་རེད། ཁྱོད་རང་གི་ཀླད་པ་ནང་ལ་ག་རེ་འདུག་དེ་ཁྱོད་རང་གིས་བཤད་ཀྱི་རེད། ཁྱོད་རང་གི་མི་གཞན་དག་གང་ག་སློབ་སྦྱོང་མེད་ཁྱོད་ཞ་ར་ཞ་ར་མི་མང་ལ་ཡོད་ད་ཁྱེད་ཨོ་དེ་ཁྱོད་རང་གིས་མཐོང་གི་ཡོད་རེད། ཨ་ནི་མི་ཧ་ཅོ་དེ་གི་ཧ་ཅོ་དེ་གཅིག་མཐོང་གི་རེད། ངས་ང་རང་གིས་མཐོང་གི་རེད། ཚོགས་གཙོ་དེ་ཚོགས་གཙོ་དེ་གཅིག་མཐོང་གི་རེད། ནོར་འཁྲུལ་ཡོད་རྒྱུ་དེ་ངའི་ནང་མི་ལ་ཆགས་རེད་བ། ཨོ་དེ་འགྲེལ་བཤད་ང་རྒྱག་ཆོག་གི་རེད། དྲི་བ་དྲིས་ཆོག་གི་རེད། གང་ལ་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་གི་དྲི་བ་དྲིས་ལན་བྱེད་ས་བཞག་ཡོད་ར། ཕ་ག་ལ་རྐང་བཙུགས་ནས་བཞག་ས། པབ་ལིག་ཊོག་ལ་ནི་ཕ་ག་ལ་བཞག་ས། བཞག་དུས་ག་ནས་ཨ་ནི་ང་དྲི་བ་དྲིས་ཆོག་གི་མེད་ན་ཁོང་ཚོ་ང་ལ་སྔོན་ལ་རང་ལབ་ཀྱི་རེད་བ། དེ་རིང་དྲི་བ་དྲིས་ཆོག་གི་མ་རེད་ཡ་མ་ལངས་སྐལ་བཟང་ལབ་ནས་ལབ་ཀྱི་རེད་བ། ཨ་ནི་དྲི་བ་དྲིས་ཡོད་པས་ཟེར་དུས་ཡོད་ལབ་ཡ་ནི། དྲི་བ་དྲིས་ལབ་ས། དྲི་བ་དྲིས་ལབ་ཡོད་དུས་ག་ནས་ད་ངས་སྲིད་སྐྱོང་ལ་ཡང་ཞུས་རེད། གུས་ཞབས་ཀྱི་ཐོག་ནས་ཡང་ཞུས་ཡིན་རེད་བ། ཁྱེད་རང་ཚོ་འདྲ་བོ་ང་སྲིད་དོན་ཡིན་འདྲ་འཁྲབ་ཤེས་ཀྱི་མེད་ད། གང་རེད། བའི་ཀོཊ་འདྲ་བོ་བྱས། བའི་ཀོཊ་ག་རེ་ག་རེ་བའི་ཀོཊ་བྱས་རེད། སུ་ལ་བའི་ཀོཊ་བྱས་རེད། སྲིད་དོན་ཁྱེད་རང་འཁྲབ་ཀྱི་འདུག་ཡིན་འདྲ་མ་འཁྲབ་མེད་ཞེས། དངོས་གནས་སུམ་སྲིད་དོན་འཁྲབ་ན་ཡག་པོ་མ་རེད་ད་ཁྱོད་རང་། ཁྱོད་རང་བླ་མ་དཀོན་མཆོག་ཕ་གང་ག་ལ་ཁྱོད་རང་སྙོབ་ཀྱི་འདུག་ཨ། ད་ངས་ཀྱི་ང་རང་གི་ཚོགས་ཁག་དེ་ལ་ཁྱོད་རང་གི་སཔོར་ཅིག་བྱས་ནས་སྙིང་རྗེ་ཚིག་གཅིག་ལས་མེད་ན་ཤེས་སོང་བསམ་པ་ཅིག་སེམས་པ་ནང་ལ་དགའ་ཚོར་སྐྱེས་སོང་ར། འོ་དེ་མིན་ཞིག་གཞན་དག་ང་ལ་ཁྱེད་རང་དང་ང་གཉིས་གཉིས་བར་ལ་གང་གཞན་དག་སྐད་ཆ་ག་ཡེ་མེད་ད། དེ་འདྲ་ཁྱེད་རང་གི་ཚོགས་གཙོ་གི་སྐྱེ་དམན་དང་ཁོང་ཚོ་གཉིས་ཁ་བྲལ་ལབ་ནི་ཁྱོད་ལ་ལབ་སོང་ལབ་ས། ཨ་ནི་ཁྱོད་ཚོགས་མི་ཁྱོ་ག་སྐྱེ་དམན་ཁ་བྲལ་ལབ་ན་ཁྱོད་སྤྲད་ཐུབ་ཀྱི་ཡོད་པས། དེ་སྤྲད་ཀྱི་དབང་ཆ་ཁྱོད་ལ་ག་རེ་ཡོད་རེད་ལབ་ད། ཁྱོད་དེ་འདྲའི་མ་བིན་ཤེས་ཀྱི་ཡིན་པས། མི་གཞན་པ་ལ་མ་བིན་བཤད་རྒྱུ་འདྲ་བོ་ང་ལ་མ་སྐྱག་རྫུན་རྩ་བ་ཉིད་ནས་མ་བཤད་རོགས་བྱེད་ཨ་ལོ། འོང་དེ་ག་རེ་རེད། ང་ལ་ང་སྐྱག་རྫུན་བཤད་ང་རང་བཤད་ཀྱི་མེད། མི་གཞན་པ་གིས་བཤད་ན་ངས་སྐྱག་རྫུན་འཁྱེར་གྱི་མ་རེད། དེ་འདྲའི་སྐྱག་རྫུན་བཤད་ཀྱི་ཡིན་པས། ད་ཕེ་སི་བུག་ལ་བཤད་ཀྱི་འདུག་ཁྱོད་ཚོ་ཡུ་ཊུབ་ལ་བཤད་ཀྱི་འདུག་སྐད་ཆ་ངས་ལབ་རྒྱུ་དེ་སྐད་ཆ་དེ་ཏག་ཏག་ལབ་ད། མ་ལབ་རྒྱུ་སྐད་ཆ་གང་བྱས་ནས་ལབ་དགོས་ཁྱོད། བསོད་ནམས་ནམ་མཁའ་གི་སྐྱེ་དམན་དང་བསོད་ནམས་ནམ་མཁའ་གཉིས་ཁ་བྲལ་ཐོབ་ཐང་ཁྱོད་ལ་ག་རེ་ཡོད་རེད། ཡོད་མ་རེད་ཡ། ངི་ཚོགས་གཙོ་དང་ཁོང་ཚོ་གཉིས་ཨེ་འདྲའི་ཚེ་རིང་གཅིག་གིས་གཅིག་ལ་ད་འཁྲུག་ནི་ངའི་སྤུན་ཀྱག་བུ་གི་སྐྱེ་དམན་དང་ཁོང་ཚོ་གཉིས་ནང་མི་ཁ་བྲལ་སོང་ལབ་རེད་མ་གཏོགས། མི་ཚོགས་གཙོ་གི་སྐྱེ་དམན་ཁ་བྲལ་ལབ་ནི་ང་ལབ་རྒྱུ་མ་བྱུང་ད་ཁྱོད་རང་། ཞབས་འདྲེན་ཞུ་ཡ་སྐད་ཆ་མ་བཤད་ཨ། རེད། ད་དངོས་གནས་སུམ་སྲིད་དོན་ལ་ག་དེ་ཡ་ཡོད་ཞེད་སྣང་ཚ་བོ་རེད་འདུག་ད། ད་ངས་མ་ལབ་ཀྱོག་སྐད་ཆ་ད་ལྟ་ང་ཨེ་འདྲ་ཟེར་ནས་ཕེ་སི་བུག་ལ་ཅིག་ལྟ་ཡིན་པ་ཡ། ད་མི་དེ་ཚོ་ཡུ་ཊུབ་ལ་སྐད་ཆ་སོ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 འི་བསམ་ཚུལ་བཤད་ཀྱི་རེད། བཤད་ཆོག་གི་རེད། རང་དབང་ལུང་པ་ལ་ཡོད་རེད་བ། བཤད་ཆོག་གི་རེད། སུ་ཡིན་ན་བཤད་ཆོག་གི་རེད། བསམ་ཚུལ་གང་ག་ལབ་ཆོག་གི་རེད། ད་མི་མ་ལབ་ཀྱོག་མ་ཆགས་ཀྱོག་དེ་འདྲ་ད་སྐད་ཆ་བཤད་ཡོད་མ་རེད། ད་ཁྱེད་རང་ད་ལྟ་ཅིག་ལྟ་དུས་ག་ནས་ཆོས་སྐྱིད་ཀྱིས་ད་ལྟ་ཕེ་སི་བུག་ནང་ལ་སྐད་ཆ་ཅིག་བླུགས་བཞག་རེད་བ། དེ་བླུགས་དུས་ག་ནས་ཡག་པོ་བྱས་ནས་ལྟ་ཡིན། ལྟ་དུས་ག་ནས་གང་རེད་འདུག་ཟེར་ན། ངས་ཀྱིས་ད་མོ་ལ་མོ་གི་བསླབ་བྱ་རྒྱག་ཡིན། ཨེ་འདྲ་ཨེ་འདྲ་བྱེད་དགོས་རེད། བསླབ་བྱ་རྒྱག་རྒྱུ་དེ་ཐུགས་རྗེ་ཆེ་ཟེར་ལམ་སྟོན་གནང་སོང་ཟེར། ངས་ཐུགས་རྗེ་ཆེ་ཟེར་སྔས་མ་ནས་ཞུས་ཡིན་རེད་བ། ད་དེ་འདྲ་སྐད་ཆ་མ་ལབ་ཀྱོག་སྐད་ཆ་ལབ་སོང་ལབ་ནི་དེ་ཚོགས་གཙོ་གི་སྐྱེ་དམན་དང་། ཚོགས་གཙོ་ལ་ཁ་སྤྲད་ལབ་ནི་མོ་ལ་ལབ་སོང་། མོ་ཚོགས་གཙོ་མི་ཁྱོ་ག་སྐྱེ་དམན་ཁ་སྤྲད་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ན། གཏམ་དེ་རྣ་བ་ལ་མ་འགྲོ་བའི་སྐད་ཆ། མིའི་ཚོགས་གཙོ་གིས་བྱས་ནས་ངའི་སྤུན་ཀྱག་བུ་གི་ནང་མི་ཁ་བྲལ་སོང་ལབ་རེད་མ་གཏོགས་ངའི་ཚོགས་གཙོ་གི་སྐྱེ་དམན་ཁ་བྲལ་ག་དུས་ལབ་སོང་ཁྱོད་ལ། ཨ་ནི། ད་ཚོགས་གཙོ་ལ་ལབ་ན་ནི་ང་རེལ་སི་ཊེཊ་ཡིན། ཁང་པ་བཙོང་ཡ་ལས་ཀ་མེད་ཤི། ཁྱོད་རང་སྐྱེ་དམན་ལ་འབྲེལ་བ་མེད། ཨེ་འདྲ་རྐྱང་རྐྱང་ལབ་ཀྱི་ཡོད་རེད། ཁྱོད་རང་ལ་ངས་ཨི་མེལ་བཏང་ཡིན་པ། ཨི་མེལ་ལ་སྐད་ཆ་ག་འདྲ་ཡག་པོ་བྲིས་ནས་བཏང་ཡོད། ཨེ་འདྲ་རྐྱང་རྐྱང་ལབ་ཀྱི་ཡོད་རེད། ད་ང་འཇམ་ཏེ་རེ་ངས་སྲིད་སྐྱོང་ལ་ཞུས། ང་ཁ་བཙུམ་ནས་བསྡད་ཡོད་རེད། ཡང་དེར་ཟིང་ལངས་ཀྱི་འདུག་དེ་སྐྱེ་དམན་དེ་གང་བྱེད་དགོས་རེད་ད། སྐད་ཆ་མ་ལབ་ཀྱོག་སྐད་ཆ་ལབ་སོང་ལ་ང་ཞེད་ཀྱི་མི་འདུག་ད་སྲིད་ཆོས་སྐྱིད། ང་སྲིད་དོན་འཁྲབ་ཤེས་ཀྱི་མེད། ར། ཨམ་ཅོག་ཡོན་པ་ཞ་ར་མི་མང་ག་རེ་ག་རེ་ཅོ་ཅོ་ཅོ་ཉོ་ཉོ་ཉོ་ཤེས་ཀྱི་ད་ང་བཤད་ཤེས་ཀྱི་མེད་ད། ང་རང་གི་ནང་མི་གི་སྐོར་ཐོག་དཀའ་ངལ་དེ་ངས་ཤེས་རེད། དེ་བཤད་ཆོག་གི་ར། ད་ཁྱོད་རང་ལ་ངས་ཀྱི། གང་རེད་ཚོགས་གཙོ་གི་སྐྱེ་དམན་དང་ཚོགས་གཙོ་ཁ་བྲལ་ལབ་ཀྱི་འདུག་ཟེར། ཨ་ནི་ཁྱོད་ཨ་རི་ལ་བསྡད་ནས་མི་གི་ཁྱོ་ག་སྐྱེ་དམན་ཁ་བྲལ་ལས་ཀ་ཁྱོད་བྱེད་ཀྱི་ཡོད་པས། ཁྱོད་ལ་མི་ཁྱོ་ག་སྐྱེ་དམན་ཁ་བྲལ་གྱི་ཐོབ་ཐང་ག་རེ་ཡོད་རེད། ཡོད་མ་ར། ཁྱོད་ཡུ་ཊུབ་པར་ཅིག་རེད། སྐད་ཆ་ཅིག་བཤད་དགོས་རེད། འདི་ལ་སོ་སོ་པེ་ཤ་བཟོ་དགོས་རེད་རེད་བ། ད་འདི་ཡིན་ཆོག་གི་སྐད་ཆ་དེ་བཤད། ཨ་ནི་མི་ཡག་པོ་ཡོད་རེད་ར། སྐད་ཆ་མེད་མཁན་རྫུན་མ་མ་བཤད་ཨ། རྫུན་མ་བཤད་ན་ང་ཚོ་ལ་ཁ་ཡོད་རེད་ར། སྦུག་ནི་ཀུ་ཀུར་ཀོ། སྐད་རེད། སྦུག་ནི། बोल्नु सक्नेको चामल पनि पिठो पनि बिक्छ, नबोल्नेको पिठो पनि बिक्दैन ལབ་ད། ཨོ་དེ་འདྲ་བརྙས་བཅོས་བཤད་ནི་མ་ལབ་མི་ཤེས། ང་སྐད་ཆ་བཤད་ཀྱི་མ་རེད་བསམ་མིན་གྱི་རེད། ང་ལ་ཁ་གྲག་ག་ཡོད་རེད་ད། ང་ལྐུགས་པ་མ་རེད་ད། ར། ཁྱེད་རང་ཚོ་མཛའ་བོ་སྲིད་དོན་ལ་ལྟ་ནས་དེབ་ཀློག་ནས་སྐད་ཆ་མ་བཤད་ན་པ་ནི་ང་བསམ་བློ་བཏང་ནས་ཁ་གྲག་ནས་སྐད་ཆ་བཤད་ཡ་ཡོད་རེད་ད། ང་ལྐུགས་པ་ནི་མ་རེད། ཨམ་ཅོག་ཡོན་པ་ནི་མ་ར། ཞ་ར་ནི་མ་ར་ང་། ཨ་ནི་ཁྱེད་རང་གི་ལབ་ཀྱོག་སྐད་ཆ་དེ་ང་ཉན་ནས་ཨ་ནི་ང་བསམ་བློ་བཏང་ནས་སྐད་ཆ་བཤད་ཡ་ཡོད་རེད་ད། དེ་འདྲས་མི། སྲིད་དོན་འཁྲབ་མཁས་པོ་དང་དེ་འདྲས་ཡོད་ན་ད་དེ་འདྲས་མི་ཉམ་ཆུང་བླ་མ་དཀོན་མཆོག་སྡུག་དཀའ་ལས་བརྒྱབ་ནས་བསྡད་ཀྱི་ཡོད་ཀྱི་མ་རེད། ཁྱེད་རང་ཚོ་འདྲ་བོ་རྐུབ་བཀྱག་སྒང་ལ་བསྡད་ཨ་ནི་སྲིད་དོན་འཁྲབ་པའི་སྐད་ཆ་དེ་ཚོ་བཤད་ནས་བསྡད་ཀྱི་ར། དེ་འདྲས་བྱེད་ཤེས་ཀྱི་ཡོད་མ་རེད་ཨ་ཅག་གིས། ར། ང་བླ་མ་དཀོན་མཆོག་སྐད་ཆ་ཁྱེད་རང་ལ་བཤད་ཡིན། ཁྱེད་རང་གི་སྐད་ཆ་དེ་གོ་ནོར་ཐེབས་ཤག་ཁྱེད་རང་གི་དེ་ཡུ་ཊུབ་ནང་ལ་ཨོ་དེ་གཙང་མ་བཟོ་གང་རེད། ཡུ་ཊུབ་ར་ཕེ་སི་བུག་ར་དེ་ལ་བླུགས་འདུག་ཨ། ཨོ་དེ་གཙང་མ་བཟོ་རོགས་བྱེད་དགོས་བྱེད། ངས་ཚོགས་གཙོ་སྐྱེ་དམན་ཁ་བྲལ་ལབ་མེད་ད། ཚོགས་གཙོ་སྐྱེ་དམན་ཁ་བྲལ་ལབ་ནས་ཁྱོད་རང་ལ་སྤྲད་ཡ་གི་ཐོབ་ཐང་པ་ནི་ཡོད་མ་རེད། དེ་མི་མང་དེ་ཚོ་གི་སྐད་ཆ་ཉན་ཡ་ལ་ད་སྲིད་དོན་འཁྲབ་པའི་ལ་ཡང་སྒྲུང་བཟོ་གི་ཡོད་ན་ནི་སྐད་ཆ་གང་བཤད་ཧ་གོ་ཡི་མེད་རེད་བ། ངས་ནི་དེ་ཁྱོད་རང་ག་རེ་ཁྱོད་རང་ལ་ངེད་ཀྱི་ཚོགས་གཙོ་གི་སྐྱེ་དམན་དང་ཚོགས་གཙོ་གཉིས་ཁ་བྲལ་ལབ་ནི་ག་དུས་ལབ་སོང་། ཨོ་དེ་པུ་རུབ་དེ་ཁྱོད་རང་སྟོན། སྐྱག་རྫུན་མ་བཤད། སྐྱག་རྫུན་མ་བཤད། སྐྱེ་དམན་བུ་མོ་ཞིག་ཁྱོད་རང་པུ་ར་བཤད་མཁས་པོ་འཇོན་པོ་འདུག་ལབ་ནི་ངས་ལབ་ས། ད་ཡང་བསྐྱར་འདི་ལབ་ཀྱི་ལབ་ཀྱི་ལ་ཡང་ཁྱོད་རང་མི་ངས་མ་ལབ་ཀྱོག་སྐད་ཆ་ལབ་སོང་ལབ་ནི་དེ་འདྲས་ང་གསོན་པོ་ཁོ་ར་ཟ་ཡི་འདུག་ཨ། ཁྱོད་རང་གིས་དེ་འདྲས་མ་བྱེད་མི་ཤེས། དེ་འདྲས་བྱས་ན་རྩ་བ་ཉིད་ནས་ཡག་པོ་མི་འདུག་ད་དངོས་གནས་ཁོ་ར་ཡག་པོ་མི་འདུག་དངོས་གནས་ཁོ་རང་། ད་དང་པོ་ནས་ང་སྲིད་སྐྱོང་ལ་ཡ་སྙན་ཞུ་ཡ་གུས་ཞབས་བྱས་ནས་དྲི་བ་དྲི་དགོས་རེད། མི་དེ་ཚོ་ད་དེ་སྟག་དང་གཟིག་ལས་ཀྱོག་འདྲ་བོ་དེ་ཇང་གལ་དེ་བ་ནས་གླང་ཆེན་ལས་ན་དེ་མི་དེ་ཚོ་ཤིང་ནགས་ནས་སྐད་རྒྱག་གི་འདུག་ཨོ་དེ་འདྲ་བོ་སྐད་རྒྱག་གི་འདུག་རེད་བ། ཨོ་ད་དེ་འདྲས་བྱེད་དུས་ཁྱོད་རང་སེམས་པ་ལ་འདོད་པ་ཁེངས་མི་འདུག་ཨ། ཨོ་འདི་འདྲ་བོ་ང་ལ་དེ་རང་རེད། ངས་མ་ལབ་ཀྱོག་སྐད་ཆ་ཁྱེད་རང་གོ་ནོར་ཐེབས་འདུག་ཨ་ཅག་གིས་གང་ལབ་ཡིན་ལབ་ན་ཚོགས་གཙོ་དེ་དང་ཚོགས་གཙོ་ངའི་སྤུན་ཀྱག་བུ་དེ་སྐྱེ་དམན་དེ་འཁྲུག་ནས་ད་བཟའ་ཚང་ཁ་བྲལ་སོང་ཟེར་ལབ་ཡིན་པ། མིའི་ཚོགས་གཙོ་ཡི་སྐྱེ་དམན་ཁ་བྲལ་ལབ་ནས་ངས་ལབ་ནས་ཁྱོད་ཀྱི་སྐྲག་ཡས་ཀྱི་ཐོབ་ཐང་ཁྱོད་ལ་ཡོད་མ་རེད། རེད་བ། སྐད་ཆ་དེ་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་ཡ་བྱ་ལོ། འོ་དེ་ཡག་པོ་ཡོད་རེད། བསམ་བློ་ཡག་པོ་བཏང་། ངས་ཀྱི་འདི་སྐད་ཆ་འདི་བཤད་ན་མི་དེ་ཚོ་རྣ་བར་འགྲོ་ས་རེད་རོ། སྐད་ཆ་དེ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ཁྱོད་རང་བསམ་བློ་བཏང་ནས་སྐད་ཆ་བཤད། ཚོགས་གཙོ་སྐྱེ་དམན་དང་སུས་ཁྱོ་ག་སྐྱེ་དམན་ཡིན་ན་རེད། ཚོགས་གཙོ་སྐྱེ་དམན་གཅིག་པོ་མ་རེད། མི་གཞན་པ་གི་ཁྱོ་ག་སྐྱེ་དམན་ཁ་བྲལ་ལས་ཀ་ཁྱོད་རང་བྱེད་ཀྱི་ཡོད་ན་ནི་ཡང་ད་ངའི་ལས་ཀ་དེ་དེ་འདྲས་རང་རེད། མོ་གི་ད་ང་ལ་ད་དེ་འདྲས་ཅིག་ལབ་སོང་ལབ་ན་དེ་ལན་པོ་ཡོད་རེད་རོ། འདི་འདྲས་ནི་ཁྱོད་རང་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ངས་དེ་འདྲས་ལབ་སོང་ལབ་ན་མི་མང་ག་འདྲ་ཟེར་ནས་ཡིད་ཆེས་དགོས་རེད་ད། ཚོགས་གཙོ་དེ་གིས་བྱས་ནས་ངའི་སྤུན་ཀྱག་ཕྲུ་གུ་གི་ནང་མི་ཁྱོ་ག་སྐྱེ་དམན་ཁ་བྲལ་སོང་ནས་ངས་ལབ་ཡིན། ཁྱོད་རང་ལ་100%ལབ་ཡིན་རེད་བ། Oh my God། ད་ཡང་སྐད་ཆ་གོ་ནོར་བསྟན་ནས་སྐད་ཆ་གསར་པ་བཟོས་ནས་དེ་ལ་ཡང་ཕེ་སི་བུག་ལ་བླུགས་འོང་འདུག་ད་ངས་ཀྱི་དེ་སྐད་ཆ་དེ་མཚམས་བཞག་ཡིན། ད་ངོ་སྲིད་སྐྱོང་གི་དེ་དྲི་བ་དྲིས་ལན་བྱེད་དུས་ཀ་ནས་ལབ་ཡ་དེ་ལབ་ཚར་ཡིན་རེད་བ། ངས་ཁྱོད་རང་ལ་སྐད་ཆ་རྫུན་མ་ག་ཡ་གུ་ཅིག་ཨེ་འདྲས་སུབ་སྐྱོ་རྒྱག་ནས་ལབ་མེད། སུ་གཅིག་གི་རྐང་པ་འཐེན་ཡས་མེད་གང་མེད། བླ་མ་དཀོན་མཆོག་སྐད་ཆ་དེ་བཤད་ཡིན། རྣ་བར་འགྲོ་ན་དེ་ག་རང་རེད། རྣ་བར་མ་འགྲོ་ན་དེ་ག་རང་རེད། རེད་བ། བཤད་རྒྱུ་དེ་བཤད་ཚར་རེད། ད་འདི་ལ་ཁྱེད་རང་ཚོ་མགོ་ན་ནས་སོ་སོ་ཡུ་ཊུབ་ད་དེ་ཚོ་ལ་པེ་ཤ་བཟོ་ཡ་ལ་སྐད་ཆ་རྫུན་མ་མ་བཟོ་ཨ། རྫུན་མ་བཟོས་ན་ངོ་ལོག་རྒྱག་ཡིན་ད། དངོས་གནས་ཁོ་རང་ངོ་ལོག་རྒྱག་ཡིན།